ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་འོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེ་གི་མཉམ་དུ་འོ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་19ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁ་འོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཛི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་མ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་ལྟ་གནས་ཚུལ་ཅིག་ཐོན་གྱི་འདུག་དེ་རེད་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་ལྟ་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁ་འོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ད་ལྟ་ཨི་ཛི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་18ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཨ་ནི་དམིགས་བསལ་དེར་ད་ཅིག་གྲོས་བསྡུར་ཅིག་གས་བྱེད་ཀྱི་ཡོད་མ་རེད། ཨ་ནི་ད་ལྟ་ཟེར་ལ་གྲོས་བསྡུར་མ་བྱས་ཙམ་མ་ཡིན་པ་ཨ་ནི་མ་འོངས་པ་ཡང་ཁ་འོ་ད་ཅིག་གྲོས་བསྡུར་སུ་ར་གས་བྱེད་ཡས་དེ་འདྲའི་འཆར་གཞི་དེ་ར་གས་མེད་ཡོད་དེ་འདྲའི་གང་ལྟར་བས་ད། གསལ་བསྒྲགས་ཅིག་གང་ལྟར་བྱས་ཙང་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དུང་དེ་ད་གསལ་བོ་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་དེར་ད་ཅིག་མཚོ་དམག་ངོས་ནས་ཨ་ནི་ཨི་རན་ཁ་འོ་ད་ཅིག་ཚོང་ལམ་ཚང་མ་འདྲ་བོ་ཅིག་བཀག་རོགས། ད་དེ་གང་ལྟར་ཚོང་ལམ་བཀག་བཟོ་ཧང་སང་བས་དེ་ཚད་མཐོ་ཧང་སང་བས་དེ་ཤུགས་ཆེ་བོ་ཞེ་བོ་ཅིག་བཀག་རོགས། དེ་ཚོ་བྱས་ན་གང་ལྟར་ཨ་རིའི་ཚོང་ལམ་བཀག་ཀྱོག་དེ་ནི་བཀག་ཀྱོག་དེ་ཚོ་ནི་ཨ་ནི་ཨི་རན་གྱི་དེར་ད་ཅིག་སྣུམ་དབོར་མཁན་ཡིན་ན་ཡིན་ན་རེམ་ཁ་འོ་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་རྐང་གཅིག་ཡང་ཐར་གྱི་ཡོད་མ་རེད་ལབ་འདི་འདྲའི་གང་ལྟར་ཁོ་རང་བས། གསལ་བསྒྲགས་ཅིག་གང་ལྟར་བྱས་ཙང་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དུང་དེ་འདྲ་གསལ་བསྒྲགས་གཞན་མ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་གང་ལྟར་ཡོངས་སུ་གང་ལྟར་སྒོ་ཕྱེ་ཡ་རེད་ལབ་འདི་འདྲའི་གང་ལྟར་བས་ད་སྐད་ཆ་ཅིག་བཤད་ཤག་ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ཨི་རན་ངོས་ནས་ནི་དེ་གི་མཚོ་ལམ་གྱི་འོག་སུ་ལ་གང་ལྟར་བམ་སུ་ར་བས་ཡིན་ན་རེད་མ་དེ་ཚོ་དཀའ་ངལ་འཕྲད་ད་འཕྲད་ཀྱི་ཡ་ཟེར་ན་དེ་དཀའ་ངལ་འཕྲད་ཀྱི་ཡོད་པ་ན་གང་ལྟར་ད་ལྟའི་ཆར། ཨ་རིའི་མཚོ་དམག་གི་དེར་ད་ཅིག་གང་ལྟར་བས་ཐབས་ཤེས་ཤིག་ཡིན་ཞེས་ན་ཡིན་དེར་གང་ལྟར་སྟངས་འཛིན་ཅིག་ལ་གཞིགས་བྱས་གང་ལྟར་ད་དེའི་མཚོ་ལམ་དེ་ཡོངས་སུ་གང་ལྟར་སྒོ་ཕྱེ་ཡ་རེད་ལབ་དེ་རེད་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་ད་ཡིན་ན་གང་ལྟར་མཚོ་ལམ་སྒོ་ཕྱེ་གི་ཆེད་ཡིན་ན་མིན་ན་གང་ལྟར་ད་དེ་ད་ལྟ་ཟེར་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གསལ་བསྒྲགས་ཤིག་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ལ་སྲིད་འཛིན་ཁྲོམ་ངོས་ནས་ད་འདི་ཕ་ཨི་རན་ལ་འབྲེལ་བ་ཞིག་བཏང་སོང་ག་ལ་ཡང་ཏོག་ཙམ་ཅིག་འགྱུར་བ་འགྲོ་ཡོད་དེ་འདྲའི་གནས་སྟངས་ཤིག་རེད་འདུག་ད་འདི་ག་འདྲ་རེད་ལབ་ན། ད་འདི་དཔེར་ན་ད་ལྟ་ཁ་སང་དུ་ཆ་བཞག་པ་ན་སྲིད་འཛིན་ཁྲོམ་གི་ནས་ག་དུས་ན་སྐད་ཆ་ཞིག་ག་རེ་བཤད་ལབ་ན། ད་དེ་ཨི་རན་དང་ཨ་རི་གཉིས་བར་ལ་གྲོས་བསྡུར་ཅིག་བྱེད་ཀྱི་ཡོད་རེད་ཟེར། གྲོས་བསྡུར་དེ་ཡང་རྦད་དེ་ད་སྐུ་ཚབ་ཐད་ཀར་ཐད་ཀར་བྱེད་ཐུབ་ཀྱི་མེད་པ་ན་ག་ད་ཅིག་རྒྱལ་ཁབ་ཅིག་གི་དཀྱིལ་མ་ལ་བར་འདུམ་སུ་བརྒྱབ་བྱས་རྦད་དེ་གྲོས་བསྡུར་བྱེད་ཀྱི་ཡོད་རེད། ད་སྤྱིར་བཏང་དེའི་སྐབས་སུ་ཨི་རན་ངོས་ནས་གྲོས་བསྡུར་བྱེད་ཀྱི་མེད་ཟེར་དེ་འདྲའི་ཁས་ལེན་བྱེད་ཀྱི་མེད་པ་ན་ག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཨུ་ཚུགས་རང་བརྒྱབ་བྱས་རྦད་དེ་ཨུ་ཚུགས་རང་བརྒྱབ་བྱས་གྲོས་བསྡུར་བྱེད་ཀྱི་ཟེར་ཞེ་པོ་ལབ་ཀྱི་འདུག་ད་ཡིན་ན་ཁ་སང་ཚེས་18ཉིན་ཚོ་ལ་གྲོས་བསྡུར་དེ་གས་བྱེད་ཀྱི་ཡོད་མ་རེད་ལབ་དེ་འདྲའི་གསལ་བསྒྲགས་བྱས། དེ་ཙམ་མ་ཡིན་པ་དེའི་སྔོན་ལ་ད་ཚེས་16 17ཚོ་ནང་ལ་ཨ་ནི་སྲིད་འཛིན་ཁྲོམ་སྐད་ཆ་ག་རེ་བཤད་འདུག་ལབ་ད་དེ་ད་ལྟ་ཟེར་ལ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨ་རིའི་བསམ་པ་ནང་ལྟར་ཅིག་གྲོས་གཞི་ཞིག་བཞག་དེ་ཁག་པོ་རེད་ཤག་ལབ་དེ་འདྲའི་སྐད་ཆ་དེ་འདྲ་སྲིད་འཛིན་ཁྲོམ་གྱིས་བཤད་དེ་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ལ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཕ་ཨི་རན་ལ་འབྲེལ་བ་ཞིག་བཏང་དང་གང་ལྟར་ཨི་རན་མཉམ་དུ་གྲོས་གཞི་བཞག་སྟངས་ཚོ་ག་ལ་ཏོག་ཙམ་ཅིག་ད་འགྱུར་བ་ཞིག་འགྲོ་མི་རེད་བསམ་དེ་འདྲའི་གང་ལྟར་ད་གནས་སྟངས་ཤིག་གང་ལྟར་ཅིག་རེད་ཤག་ད་དེ་ག་རེ་ཟེར་ན་གང་ལྟར་ད་རྦད་དེ་གྲོས་བསྡུར་བྱས་ཟེར་བ་ཡིན་ན་རེམ་ག་ད་གྲོས་བསྡུར་གྱི་ལམ་ནས་དཀའ་ངལ་སེལ་ཚབ་ལ་ད་ད་ལྟའི་ཆར་སྲིད་འཛིན་ཁྲོམ་ངོས་ནས་ཐབས་ཤེས་གཞན་མ་ཞིག་བཏང་གི་མེད་རེད་བསམ་དེ་གནས་སྟངས་ཤིག་ད་ཡིན་ན་ཐབས་ཤེས་གཞན་མ་ག་རེ་ག་འདྲ་རེད་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེའི་མཉམ་དུ་ད་ལྟ་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལྟ་ཁ་སང་དང་ཚེས་ད་ག་ཟེར་དེ་17ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡང་མིན་ན་ཨ་རབ་རྒྱལ་ཁབ་ཨོ་མན་ལ་ཉེན་བརྡ་ཞིག་ག་རེ་བཏང་ལབ་ན། ད་དེ་གལ་སྲིད་ཨོ་མན་ངོས་ནས་ཨ་ནི་ཨ་རི་གི་བསམ་པ་ནང་ལྟར་གྱི་ཅིག་གང་ལྟར་ཅིག་མ་བྱས་པ་ན་དེའི་སྐབས་སུ་ཨོ་མན་ནང་ལ་གང་ལྟར་བམ་དེ་ར་གཡུག་གི་ཡིན་དེ་རེད་ཉེན་བརྡ་ཞིག་བཏང་ཡིན་པོ། ད་དེ་རེད་ཉེན་བརྡ་བཏང་བ་ནང་ལྟར་གྱི་ཡང་བསྐྱར་ཁ་སང་ཚེས་18ཉིན་ཚོ་ལ་སྲིད་འཛིན་ཁྲོམ་ངོས་ནས་ད་ལྟ་ཨོ་མན་དང་འབྲེལ་བའི་ཐོག་ནས་ནི་སྐད་ཆ་ཞིག་ག་རེ་བཤད་འདུག་ལབ་ན། ད་དེ་ད་ལྟ་རང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་འདྲ་ཆ་མཚོན་པ་ན་ཨོ་མན་གྱི་བྱེད་སྟངས་ཚོ་ལ་ཁྱོན་ནས་དགའ་མ་སོང་། བྱེད་སྟངས་ལ་ཤུགས་ལ་ཨོ་མན་གྱི་ངོས་ནས་ཨི་རན་མཉམ་དུ་ད་ཅིག་ད་ལྟ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་དང་ཧོར་མུ་ཛི་འབྲེལ་བའི་ཐོག་ནས་གྲོས་གཞི་དེ་འདྲ་བཞག་ཡ་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ། ད་དེ་གི་མཚོ་ལམ་ཚོ་བརྒྱུད་ནས་འགྲོ་མཁན་གྲུ་གཟིངས་རྩ་ནས་གང་ལྟར་ད་ཨི་རན་གྱི་བསམ་པ་ནང་ལྟར་གྱི་གང་ལྟར་པེ་ཤ་བསྡུ་བའི་དེ་འདྲའི་གང་ལྟར་ད་ཅིག་འཆར་གཞི་བཞེས་སོང་ལ་ཁོ་རང་ཁྱོན་ནས་གང་ལྟར་དགའ་མ་སོང་། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁ་སང་དུ་ཨོ་མན་གྱི་ངོས་ནས་ཨི་རན་མཉམ་དུ་གྲོས་བསྡུར་བྱས་དང་གྲོས་གཞི་བཞག་ག་ད་ག་རང་ཡིན་པའི་ནོར་ཚར། ད་དེ་ག་རེ་ཟེར་ན། ཨོ་མན་འདྲ་བོ་རྒྱལ་ཁབ་ཞིག་ངོས་ནས་ཨི་རན་མཉམ་དུ་གྲོས་གཞི་དང་གྲོས་བསྡུར་དེ་འདྲ་བྱེད་ཐུབ་ཀྱི་མ་རེད་ཟེར་ན་རྦད་དེ་ཨི་རན་དེ་སྟོབས་ཆེ་རུ་དེ་འདྲ་སོང་ཙང་། ཨོ་མན་ལ་དེ་འདྲ་བྱེད་སྟངས་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་བོ་ཅིག་ མ་བྱས་ག་དེ་འདྲའི་གང་ལྟར་ཁ་ལོ་ད་ཅིག་ཁ་སང་དུ་ཨ་རི་གི་འོ་མེ་ལ་བཏང་ཡིན་ཟེར། ཁ་སང་དུ་ཨ་རི་གི་འོ་མེ་ལ་འབྲེལ་བ་བྱས་བྱས་ཨི་རན་མཉམ་དུ་འབྲེལ་གཏུག་བྱས་དུ་མཚམས་བཞག་ག་ཡིན་ནའང་རེད། ཡང་མིན་ན་འབྲེལ་བྱེད་སུ་མ་བཞག་ན་ཡག་ག་ཡོད་དེ་འདྲའི་སྐད་ཆ་དེ་བཤད་ཡིན། དེ་ཡིན་ན་གང་ལྟར་ཁོ་ཚོ་མ་ཉན་པའི་ཐོག་དེ་འདྲ་འདྲ་བོ་བྱས་སོང་། དེ་འདྲ་སོང་ད་ད་ལྟ་ཟེར་ལ་གང་ལྟར་ད་སྲིད་འཛིན་ཁྲོམ་ངོས་ནས་འོ་མེ་ལ་ཕར་ད་ཅིག་གང་ལྟར་བྱེད་ཀྱི་ད་ཅིག་འཆར་གཞི་དང་གང་ལྟར་ཕར་བྱེད་ཀྱི་ད་ཅིག་འདོད་པ་ཡོད་ཡང་དེ་འདྲའི་གང་ལྟར་སྐད་ཆ་དེ་འདྲ་ཁ་སང་ཡང་སྲིད་འཛིན་ཁྲོམ་ངོས་ནས་ཡང་བསྐྱར་འདྲ་བོ་ཅིག་བཤད། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡིན་ད་ལྟ་ཁ་སང་དེ་ད་ཚེས་18་ཉིན་ཚོ་ལ་ནི་ཨི་རན་དེ་ད་ཅིག་ཕྱི་སྲིད་བཀའ་བློན་དེ་ག་ནས་ཡང་སྐད་ཆ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བཟོ་འདྲ་ཅིག་བྱས་བྱས་ནི་ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་སིས་ཕ་ཡར་ལབ་རོ། ད་ཉི་མ་ཁ་ཤས་རིང་ཕར་ཅིག་དམག་མཚམས་བཞག་ཡ་དེ་ཕྱིར་འགྱངས་བྱས་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཟླ་བ་ཁ་ཤས་རིང་ལ་ཕར་ཕྱིར་འགྱངས་བྱས་དེ་འདྲས་ཀྱི་ད་ཁ་ལོ་ད་ཅིག་རེ་བ་རྩ་བ་ཉིད་རྒྱག་གི་མེད་ཟེར། ད་དེ་འདྲས་གང་ལྟར་ད་ཅིག་ཁ་ལོ་ད་འཆར་གཞི་བཏིང་གི་མེད་ཟེར། ད་ལྟ་ཟེར་ལ་གལ་སྲིད་ཨི་རན་ངོས་ནས་ཨ་རི་མཉམ་དུ་གྲོས་བསྡུར་བཟོ་འདྲ་བྱས་ཡིན་ན་རེད། མི་གང་ལྟར་གྲོས་ཆོད་བཞག་ན་དེ་གི་དམིགས་ཡུལ་གཙོ་བོ་དེ་ད་དཔེ་དེ་དམག་འཁྲུག་དེ་ཡོངས་སུ་མཇུག་སྒྲིལ་ཡས་དང་དམག་འཁྲུག་དེ་ཡོངས་སུ་མཚམས་བཞག་ག་ཅིག་མ་གཏོགས་ཡང་ཟླ་བ་ཁ་ཤས་ཅིག་དམག་མཚམས་བཞག་ཡ་སོགས་དང་ཉི་མ་ཁ་ཤས་དམག་མཚམས་བཞག་ཡ་དེ་འདྲས་གང་ལྟར་གྲོས་ཆོད་ཅིག་བཞག་ཡས་འདོད་པ་མེད་དེ་འདྲས་གང་ལྟར་བས་ད། སྐད་ཆ་ཅིག་བཤད་འདིར་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་ཁོ་ཡི་ངོས་ནས་ད་ཅིག་ཡང་རྫིག་པོ་འདྲ་བོ་ག་རེ་བྱེད་ཐུབ་ལབ་ན། ད་དེ་ད་ལེ་དེ་ད་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ཨ་ནི་ཨ་རི་གི་དམིགས་ཡུལ་འདྲ་བོ་དེ་ད་རྦད་དེ་ཨི་རན་ཏག་ཏག་བཟོས། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་རྦད་དེ་ཨི་རན་དེ་རྦད་དེ་ཁ་ལོ་ད་ཅིག་ཨི་རན་ངོས་ནས་ཆ་རྐྱེན་རྩ་བ་ཉིད་ནས་མེད་པའི་ཐོག་ནས་ཨ་རི་ལ་ཚུར་མགོ་བཏགས་ཞུ་བའི་དེ་འདྲའི་གང་ལྟར་ཁོ་ཚོ་གི་རེ་བ་དེ་འདྲ་བརྒྱབ་ཡོད་རེད་ཟེར་ན། དེ་འདྲའི་རེ་བ་བརྒྱབ་ནང་ལྟར་གྱི་དེ་རྩ་བ་ཉིད་ནས་བྱུང་ཡོད་མ་རེད་ཟེར། དཔེར་ན་དེ་མ་བྱུང་ད་ལྟ་མ་བྱུང་ད་ལྟ་ད་ལེ་ད་ལྟ་ཨ་རི་དང་ཨི་རན་དམག་འཁྲུག་ནང་ལ་ཨ་རི་ངོས་ནས་ཕར་ཨི་རན་ལ་དམག་རྒྱག་མཁན་གྱི་དམིགས་ཡུལ་ལ་འགྱུར་བ་མང་པོ་ཤོར་འགྲོ་སོང་། དཔེར་ན་དང་པོ་ཚོ་གཞུང་བརྗེ་པོ་རྒྱག་མཁན་གཅིག་རེད། ཨ་ནི་དེ་གི་རྗེས་ནི་ད་ཨི་རན་ནང་ལོགས་ལ་ཁ་ལོ་ད་ཅིག་དེ་ཕར་ཚུར་དཀྲུག་ཡས་བཟོ་འདྲ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་རྗེས་ནས་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་སྒོ་ཕྱེ་ཡས་རེད། དེ་ཙམ་མ་ཡིན་པ་ཨི་རན་གྱི་རྡུལ་ཕྲན་དེ་ཚོ་གང་ལྟར་དམིགས་ཡུལ་ལ་འགྱུར་བ་མང་པོ་ཤོར་འགྲོ་སོང་། ད་དེ་ཚོ་འགྱུར་བ་འགྲོ་ཡས་ད་ག་རང་ནི་གང་ལྟར་ཨ་རི་ངོས་ནས་ད་ལེ་ད་ལྟ་ཚུར་ཨི་རན་ལ་དམག་རྒྱག་གི་དམིགས་ཡུལ་དུ་རྩ་བ་ཉིད་ནས་འགྲུབ་ཡ་མ་རེད་ཟེར། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་བར་དུ་འགྲུབ་ཡ་མ་ནི་མ་འོངས་པ་ཡང་འགྲུབ་ཡ་ཁག་པོ་རེད་ཟེར། འོ་དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་ཡག་ཤོས་ཞུ་ན་གང་ལྟར་ད་དམག་མཚམས་དེ་ཡོངས་སུ་བཞག་ཡ་དེ་འདྲའི་གང་ལྟར་གྲོས་ཆོད་དེ་འདྲ་བཞག་ག་ཡི་གང་ལྟར་ད་ཅིག་ཁོ་རང་འདོད་པ་ཡོད་སྐད་ཆ་ཅིག་གང་ལྟར་བཤད་བཞག་ཨ་ནི་དེ་ཙམ་མ་ཡིན་པ་ད་རུང་ཁོས་གི་ནས་རྫིག་པོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལེ་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་དེ་ངོས་ནས་ད་གསལ་བོ་གསལ་རྐྱང་ཅིག་ག་རེ་ཟེར་ལབ་ན། ད་དེ་ད་ལེ་ད་ལྟ་དམག་འཁྲུག་དེ་མ་ཤོར་སྔོན་ལ་འཛམ་གླིང་རྒྱལ་སྤྱི་ངོས་ནས་ཨ་ནི་ཨི་རན་ལ་ལྟ་སྟངས་དེ་ག་ལ་གང་འཚམ་སྐྱོ་བོ་འདྲ་བྱུང་བ། ད་ཨི་རན་དེ་དཔལ་འབྱོར་སྒང་ནས་དཀའ་ངལ་ཞེ་པོ་ཞིག་སྒང་ལ་ཡར་ཨ་ནི་དེ་ཙམ་མ་ཡིན་པ། དམག་དང་གང་དེ་ཐད་ནས་རྦད་དེ་ཨ་རི་ལ་བསྡུར་ཐུབ་ཡ་མེད་པ་ཡང་མ་གང་ཞེ་པོ་ཞིག་གང་ལྟར་སྐྱོ་བོ་འདྲ་ཞིག་མཐོང་གི་ཡོད་རེད། ད་ཡིན་ན་ད་ལེ་དམག་འཁྲུག་དེ་ཤོར་ཚར་རེད་རྗེས་ནི་ཨི་རན་ལ་ཡང་ཡང་སྙིང་དེ་རྒྱལ་ཁབ་དེ་ག་འདྲ་ཡིན་པ་ནི་རྒྱལ་ཁབ་དེ་ག་ཚོད་སྟོབས་ཆེ་བོ་ཡིན་པ་དེ་ད་འཛམ་གླིང་རྒྱལ་སྤྱི་ཁོ་རང་གིས་གསལ་བོ་གསལ་རྐྱང་ཧ་གོ་རེད། འོ་དེ་འདྲ་སོང་ཙང་དམག་མ་ཤོར་སྔོན་ལ་ནི་ཨི་རན་ངོས་ནས་རྒྱལ་ཁབ་གཞན་མཉམ་དུ་འབྲེལ་བ་བྱེད་སྟངས་དང་དམག་ཤོར་ཚར་རེད་རྗེས་ནི་ད་འབྲེལ་བ་བྱེད་སྟངས་དེ་རྦད་དེ་ལོགས་ཀ་ཆགས་རེད་ཟེར། དོ་བྱས་ན་རྦད་དེ་ད་ཨི་རན་ལ་གོ་སྐབས་མང་ང་ཡོད། ཨ་ནི་ཨི་རན་གྱི་རྦད་དེ་ཁ་འོ་ད་ཅིག་རྒྱལ་ཁབ་གཞན་མ་ལ་གང་ལྟར་ཕར་ད་ཅིག་བྱེད་ཐུབ་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་ཡི་རྦད་ད་སྐད་ཆ་འདྲ་བོ་ཅིག་བཤད་ཤིག་ད་ཅི་ཡང་དེ་འདྲ་བོ་ཞིག་ད་ཁོ་ཡི་ཁ་སང་དུ་བཤད་ཡིན་པ་ག་རེ་བྱས་ཟེར་ན་རྦད་དེ་ཕྱིའི་རྒྱལ་ཁབ་ཀྱི་དེར་ད་ཅིག་འགོ་ཁྲིད་མང་པོ་ངོས་ནས་ཨི་རན་ལ་ཚུར་གཏེར་ར་ཞེ་པོ་བཏང་། གཏེར་ར་ག་རེ་བཏང་འདུག་ལབ་ན། ད་དེ་ད་ལེ་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་མ་ཤོར་སྔོན་ལ་ང་ཚོ་གིས་ཁྱེད་ཚོ་ཨི་རན་ལ་དེ་འདྲ་གི་ནུས་པ་དེ་འདྲ་སྟོབས་ཤུགས་ཡོད་རེ་བ་དེ་འདྲ་རྩ་བ་ཉིད་བརྒྱབ་མེད་ད་ཟེར། ཡིན་ན་ད་ལེ་དམག་འཁྲུག་ཤོར་རིང་གང་ལྟར་ད་དམག་འཁྲུག་འཕེལ་རིམ་ནང་ལ་ཁྱེད་ཚོ་གིས་ཕར་ཨ་རི་ལ་ཁ་གཏད་བྱེད་སྟངས་དང་ཨ་རི་ལ་ཕར་རྒོལ་ལན་སློག་སྟངས་སོགས་རྦད་དེ་ཧང་སང་རེད་ཤག་ལ། དེ་འདྲ་གི་གཏེར་ར་བཏང་མཁན་ཞེ་པོ་བྱུང་སོང་ཟེར་ཁོ་ཡི་སྐད་ཆ་དེ་ཁ་སང་བཤད་འདུག་ད་དེ་བཤད་པ་ནང་ལྟར་གྱི་གང་ལྟར་ཡང་བསྐྱར་ཁ་སང་ཚེས་18་ནས་དེ་འདྲའི་གང་ལྟར་ཡང་དཔེ་རྫིག་པོ་འདྲ་བོ་ཅིག་བཤད། ཨ་ནི་ཁོང་གིས་དེར་རྫིག་པོ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་གྱི་དེར་ད་ཅིག་ད་ལྟ་ག་རེ་ཟེར་དེ། གྲོས་ཚོགས་ཚོགས་སོང་ངས་དེར་རྫིག་པོ་བཤད་ཡོད་དོ། དཔེར་ན་ད་ལྟ་ཁ་སང་དུ་ཨ་རིའི་དཔལ་འབྱོར་བཀའ་བློན་སི་ཊིབ་བི་སན་ངོས་ནས་ཨ་ནི་ཨི་རན་ལ་ཕར་གནོན་ཤུགས་དང་བཙིར་ཐབས་བཏང་ཞིག་འདུག་ཨ་ནི་དཔལ་འབྱོར་ཉེས་པ་རྦད་དེ་འཛམ་གླིང་ནང་ལ་ད་ལྟ་བར་མཐོང་མྱོང་མེད་རྒྱུ་གི་དཔལ་འབྱོར་ཉེས་པ་ཞིག་བཏང་ཡིན་པ་དེ་འདྲའི་གསལ་བསྒྲགས་ཤིག་བྱས་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ཕར་ཨི་རན་ལ་དྲག་པོ་ཐོག་ནས་ཉེས་བརྡ་ཞུ་དགོས་བཏང་གི་འོ་དེ་འདྲ་སོང་ཙང་། དེ་ཉེས་བརྡ་བཏང་ཚོ་ལ་ཁོ་གི་རྫིག་པོ་ག་རེ་བྱས་ལ་ད་དེ་ད་ལྟ་བདེ་སྲུང་བཀའ་བློན་པིཊ་ཧེག་སེ་དང་དཔལ་འབྱོར་བཀའ་བློན་སི་ཊིབ་བི་སན་ཁོ་ཚོ་ད་ག་ལ་ཁ་ཕྱེ་མ་གཏོགས་ངའི་གནས་ཚུལ་དེ་གས་ཡོང་བ་ཡོད་མ་རེད། དེ་ལས་ལྡོག་སྟེ་ད་ལྟའི་ཆར་ད་ཨ་རི་དང་ཨི་རན་གྱི་དམག་འཁྲུག་དེ་ཉི་མ་ཉི་མ་ལ་རྙོག་དྲ་ཚ་རུ་ཚ་རུ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་ངོས་ནས་ཕར་ཨི་རན་ལ་དམག་རྒྱག་གི་དམིགས་ཡུལ་དེ་ད་ཁོ་འགྲུབ་ཀྱི་མེད་པ་ལ་ལྟོས་ཀྱི་ད་ལྟའི་ཆར་ལ་རྦད་དེ་སི་ཊིབ་བི་སན་དང་པིཊ་ཧེག་སེ་རྦད་དེ་མགོ་ན་དེ་ཨ་རི་ལ་འདི་འདྲའི་གང་ལྟར་ཡང་རྦད་དེ་རྫིག་པོ་འདྲ་བོ་ཅིག་བཤད། དེ་ཕྱི་ད་དེ་མཉམ་དུ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ང་ཚོ་ག་རེ་ཟེར་དེ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་དེ་ཨ་ནི་ཨ་རི་གི་མངའ་ཁོངས་ལ་བཅུག་གི་ཡོད་མེད་དེ་འདྲའི་གསལ་བསྒྲགས་ཅིག་བྱས་ཡིན་པ། ཨ་ནི་ཁ་སང་དུ་གསལ་བསྒྲགས་བྱས་ཙམ་པ་ཡང་བསྐྱར་ཁ་སང་ཚེས་18་ཉིན་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་བྱས་འདུག་འོ་དེ་འདྲ་སོང་ད་དེ་གསལ་བསྒྲགས་བྱས་སོང་ག་ལ་ནི། ད་རྒྱ་གར་གྱི་ནང་ལ་ཡོད་རྒྱུ་དེ་ལ་ཨི་རན་གྱི་ད་ལྟ་གཞུང་ཚབ་ངོས་ནས་ནི་ལན་སོགས་ཀྱི་ཁ་ཆོད་ད་དེ་དང་པོ་དེ་ལ་རྦད་དེ་སྲིད་འཛིན་ཁྲོམ་གྱིས་དེ་འདྲའི་རྦད་དེ་གསལ་བསྒྲགས་བྱས་ཚུལ་ད་ད་ག་ཟེ། གཉིད་ལམ་འདྲ་བོ་ཅིག་རེད། དེ་ཚོ་དེ་འདྲས་ཀྱི་དེ་ག་ད་ག་གསལ་བསྒྲགས་བྱས་ན་དེ་དམིགས་ཡུལ་དེ་གས་འགྲུབ་པས་དེ་འདྲ་གས་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་སྲིད་འཛིན་ཁྲོམ་ངོས་ནས་ནི་སི་ཊྲེཊ་ཧོར་མུ་ཛི་ཨ་རིའི་མངའ་ཁོངས་ལ་བཅུག་གི་ཡིན་ལབ་ཡ་ལབ་པ་ནང་ལྟར་གྱི་ཨ་ནི་ཁོ་གི་ངོས་ནས་རྦད་དེ་ད་ཅིག་ཡི་གེ་བྲིས་ཙམ་མ་ཡིན་པ་ཨ་ནི་ད་ལྟ་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་དེ་ས་བཀྲ་ནང་བསྟན་འདུག་ད་དེ་ག་རེ་བྱས་བསྟན་ཟེར་ན་ད་ཁ་ལི་ཧྥོར་ནི་ཡ་ནང་ལ་ཡང་ཨི་རན་གྱི་མི་མང་མང་པོ་ཞེ་པོ་ཞིག་བསྡད་འདུག་དེ་འདྲ་སོང་ཙང་ཨ་ནི་ད་ཁ་ལི་ཧྥོར་ནི་ཡ་དེ་ཨི་རན་ལ་མངའ་ཁོངས་བཅུག་གི་ལབ་ཨི་རན་གྱི་མངའ་ཁོངས་ལ་བཅུག་གི་ལབ་དེ་རེད་ཁོ་ཡི་གེ་དེ་པར་དེར་བསྟན་འདུག་ས་བཀྲ་དེར་བསྟན་འདུག་ད་དེ་ཡང་སྤྱིར་བཏང་ཨི་རན་ངོས་ནས་ཁ་ལི་ཧྥོར་ནི་ཡ་ཁོ་ཚོའི་མངའ་ཁོངས་ལ་བཅུག་ཐུབ་ཡ་དེར་གལ་ཡོད་མ་རེད། དེ་ནས་ག་ད་ཁོ་ཡིས་ད་སྲིད་འཛིན་ཁྲོམ་ལ་སྐད་ཆ་ག་ཟེར་ན་ད་ཨི་རན་ངོས་ནས་ཨ་ནི་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་དེ་ཨ་རིའི་མངའ་འོག་ལ་བཅུག་མ་ཨི་རན་མངའ་འོག་ལ་བཅུག་མ་ཐུབ་ནང་ལྟར་གྱི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་དང་ག་ད་ཨ་རིའི་མངའ་འོག་ལ་བཅུག་ཐུབ་ཡ་དེ་གལ་ཡོད་མ་རེད་ལབ་འདི་འདྲའི་ག་ད་བརྡ་སོར་བཏང་ཡ་ཆེད་དུ་ཨ་ནི་ཡང་ཁོ་གིས་ག་ད་དེ་འདྲའི་ས་བཀྲ་དེར་བསྟན་ཡོད་པའི་གནས་ཚུལ་ཅིག་ཐོན་གྱི། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཡང་ཁ་སང་ཚེས་18་ཉིན་ཚོ་ལ་ནི་ཨི་རན་གྱི་ངོས་ནས་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་UAE་ལ་ཡང་ཁ་ཕ་ད་གཏོར་སྐྱོན་སོགས་བཏང་ཡ་ཆེད་དུ་ཨ་ནི་ཡང་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་བྷེ་ལི་སི་ཊིག་མི་སེལ་ཡང་ཏོག་ཙམ་ད་མེ་ཤུགས་འཕུར་མདའ་གཞན་ཚོ་གཉིས་ཙམ་ཞིག་ཕར་གཡུག་འདུག་བ། ད་ཡིན་ན་དེ་མེ་ཤུགས་འཕུར་མདའ་བཏང་རྒྱུ་ཚོ་མང་ཆེ་མཚོ་ནང་ཟགས་འདུག་དེ་ཡིན་ན་གང་ལྟར་ཁོ་ཚོ་གང་ལྟར་UAE་ལ་གང་ལྟར་ཕར་ད་དེ་རྫིག་ར་རྫིག་པོ་ར་བཤད་པ་ད་དེ་རྫིག་པོ་བཤད་པ་དེ་དེ་རིང་ད་ཚེས་19་ཉིན་ཚོ་ལ་ནི་ཨ་རབ་རྒྱལ་ཁབ་UAE་གི་ངོས་ནས་གསལ་བསྒྲགས་ཤིག་ག་རེ་བྱས་ལབ་ན། ད་དེ་ད་ལྟ་UAE་དང་ཨི་རན་གཉིས་བར་ལ་ཚོང་གི་འབྲེལ་བ་ད་དེ་ཚོང་གི་འབྲེལ་བ་ཚང་མ་རྦད་དེ་མཚམས་བཞག་ཡིན་པ་ཚང་མ་གང་ལྟར་ད་ཅིག་རྩིས་མེད་བཏང་ཡིན་པ་དེ་འདྲའི་གང་ལྟར་གསལ་བསྒྲགས་བྱས་ཙང་ད་དེ་བཏང་མཁན་དེ་ག་རེ་ཟེར་ན་ཁོ་ཚོ་གིས་དེ་འདྲའི་ཚུལ་ད་གང་ལྟར་རྫིག་པོ་ར་བཤད་ར་ཨ་ནི་དེ་ཙམ་མ་ཡིན་པ་ད་དེ་ཡང་ཚོང་གི་འབྲེལ་བ་དེ་བསྐྱར་གསོ་ག་དུས་བྱེད་མིན་ད་དེ་ཅིག་གསལ་པོ་གང་ཡང་མེད་པ་ད་གང་ལྟར་ག་ཚོད་བསྐྱར་གསོ་བྱས་པ་ན་ནི་དེ་གང་ལྟར་གནས་སྟངས་ལ་གཞིགས་པའི་གང་ལྟར་བྱས་ཡིན་མིན་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་མཐའ་མ་དང་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨི་རན་གྱི་ངོས་ནས་ཨ་ནི་ཧྥ་རན་སི་གི་དེར་ད་ཅིག་གཞུང་ཚབ་གཉིས་ད་ལྟ་ཨི་རན་ནས་ཕྱིར་འབུད་བཏང་འདུག་ད་དེ་བཏང་ནང་ད་གི་ཨ་ནི་ཧྥ་རན་སི་ངོས་ནས་དེར་ཨི་རན་གྱི་གཞུང་ཚབ་གཉིས་ཕྱིར་འབུད་བཏང་བའི་དེ་འདྲའི་གནས་ཚུལ་ཅིག་ཐོན་བསྡད་འདུག་འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་སང་ཉིན་གནངས་ཉིན་སོགས་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཉེ་དུ་ཚོ་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།